གོ་ནི་རེད་དེ་ཟེར་ན། ཀུན་གསལ་ཟེར་གོ་ནོ་ནམ་མཁའ་ར། ཨོ་ཀུན་གསལ་སྒེག་མོ་ཟེར། ནམ་མཁའ་གི་ཆི་རེད་ཟེར་ན་མངལ་འདི་ནས་ཟེར། ཀུན་གསལ་སྒེག་མོ་གི་ཆི་རེད་ཟེར་ན། མངལ་འདི་ནས་ཟེར། ད་ནམ་མཁའ་འདི་ཆི་རེད་ཟེར་ན་མཛེས་མ་ཟིག་གི་ཆི་རེད་ཟེར་ན། དཔེ་སྦྱར་བཏང་ནི་ར། མཛེས་མ་ཟིག་གི་དཔེ་སྦྱར་རེ་དེ་ཆི་རེད་ཟེར་ན་ད་སྐབས་ད། ཨོ། མངལ་ལ་སྦྲུམ་པའི་མངལ་གྱི་ཁུར་བོ་ཤིན་ཏུ་འབུར་བའི་ཟེར། དེ་མོ་གི་ཆི་རེད་ཟེར་ན་བཙུན་མོ་ཟེར། དེ་ནས་ཆི་རེད་ཟེར་ན། བདེ་སོགས་མའི་བདག་པོ་ར། ལྷ་མོ་བདེ་སོགས་མ་ཟེར་གོ་ནོ། དེ་ལྷའི་དབང་བོ་བརྒྱ་བྱིན་གྱི་ཆི་རེད་ཟེར་ན་ཆུང་མ་རེད། ལྷ་བྱིན་གྱི་ཆི་རེད་ཟེར་ན་བརྒྱ་བྱིན་གྱི་ཆུང་མ་རེད། བརྒྱ་བྱིན་གྱི་ཆུང་མ་བདེ་སོགས་ཀྱི་བདག་པོ་ཟེར། ད་བདེ་སོགས་ཀྱི་བདག་པོ་ཡིན་ན་བརྒྱ་བྱིན་ར། བརྒྱ་བྱིན་གྱི་ལག་ན་བཟུང་ཡོད་ནོ་ཟེར། ཁི་གེ་ཆི་རེད་ཟེར་ན་རྡོ་རྗེ་དང་དབང་གཞུ་ལ་སོགས་པའི་ཆི་རེད་ཟེར་ན་མཚོན་ཆ་ལག་ཏུ་ཐོགས་ཡོད་ཀ། ད་སྐབས་ཀྱི་སྐབས་འདི་ལ་ཟེར། དེའི་གདོང་གི་མཛེས་པ་དང་དེའི་གཟུགས་ཀྱི་ཆ་བྱད་ཐམས་ཅད་ཅི་ལྟ་བུ་རེད་ཟེར་ན། བརྒྱ་བྱིན་གྱི་ལག་ན་ཡོད་ནོ་གི་ལྷའི་དབང་བོ་བརྒྱ་བྱིན་གྱི་ལག་ན་ཡོད་ནོ་གི་དབང་གཞུ་ལྟ་བུ་རེད། དབང་བོའི་གཞུ་འདི་གི་ཆི་རེད་ཟེར་ན་ཁྱད་ཆོས་ཆི་མོ་ཟིག་རེད་ཟེར་ན། དཀར་བ་སེར་བ་སྔོ་བ་དམར་བ་ལྗང་བ་འདི་མོ་གི་ཆི་རེད་ཟེར་ན་ཁ་མདོག་སྣ་ལྔ་རྣམ་པར་བཀྲ་བའི། འདི་མོ་གི་ཆི་རེད་ཟེར་ན་ཁྱད་ཆོས་དང་ལྡན་གི། ཨོ་འདི་ལྟ་བུའི་ཁྱད་ཆོས་དང་ལྡན་པའི་ལྷའི་དབང་བོ་བརྒྱ་བྱིན་གྱི་ལག་གི་གཞུ་གི་མཆོག་མ་འདི་ད་སྐབས་ད་ཆི་རེད་ཟེར་ན་གང་ནས་ཐོན་བཏང་ཟིག་ཟེར་ན། ཨོ་སྲིན་པོ་གི་ཡུལ་རྔ་ཡབ་གླིང་འདི་ཐོན་བཏང་ཟིག། དེས་ན་མིག་སྟོང་རང་གི་ལག་པ་ཡིས། མིག་སྟོང་ཅན་སུ་རེད་ཟེར་ན་བརྒྱ་བྱིན་གྱི་མཚན་གྱི་རྣམ་གྲངས་རེད། ཨོ་ལྷའི་དབང་བོ་བརྒྱ་བྱིན་ཡང་ཟེར། ད་སྐབས་ད་ཆི་རེད་ཟེར་ན་རང་གི་ལག་པ་གི་ནང་ན་བཟུང་ཡོད་ནོ་གི་མཚོན་ཆ་གཞན་ལ་དགའ་བ་མེད། ད་རྡོ་རྗེ་ལ་སོགས་པའི་ཆི་རེད་ཟེར་ན་མཚོན་ཆ་གཞན་པ་ད་ཆི་རེད་ཟེར་ན་དགའ་བ་ལྷོད་སོང་ཟིག་ཟེར། དེ་ལ་དགའ་བའི་རེ་བ་དེ་ད་ཆི་རེད་ཟེར་ན་ཉམས་སོང་ཟིག་ཟེར། དེ་ཆི་ཟིག་ག་ཉམས་དགོས་ནི་རེད་ཟེར་ན། ཨོ་ད་སྐབས་ད་ཆི་རེད་ཟེར་ན་ལྷའི་དབང་བོ་རང་གི་ལག་ན་བཟུང་ཡོད་པའི་མཚོན་ཆ་གཞུ་ལྟ་བུའི་ཆི་རེད་ཟེར་ན་མཛེས་པ་དང་ལྡན་པའི་བུ་མོ་འདི་གང་ནས་བྱུང་བཏང་ཟིག་ཟེར་ན། ཨོ་སྲིན་པོ་གི་ཡུལ་ནས་བྱུང་བཏང་ཟིག། ལང་ཀ་པུ་རིའི་ཕོ་བྲང་གི་ནང་ནས་ཆི་རེད་ཟེར་ན་སྲིན་རྗེ་གི་བཙུན་མོ་ལས་སྐྱེས་བཏང་ཟིག། དེས་ན་ད་སྐབས་ད་ཁོའི་ལག་གི་ཆི་རེད་ཟེར་ན་དབང་གཞུ་འདི་མར་ར་སོང་ཆི་རེད་ཟེར་ན་སྲིན་ཡུལ་ན་ཤོར་སོང་ཟིག། སྲིན་ཡུལ་ལ་ཤོར་སོང་ཟིག། སྲིན་ཡུལ་ལ་ཤོར་སོང་ན་ད་སྐབས་ད་ཆི་རེད་ཟེར་ན་རྡོ་རྗེ་ལ་སོགས་པའི་མཚོན་ཆ་འདི་ཐམས་ཅད་ད་ཆི་རེད་ཟེར་ན་དགོས་མཁོ་མེད་གི། དེ་ཟིག་ད་ཁི་གི་ཆི་རེད་ཟེར་ན་རང་གི་མདངས་ར་ཆི་རེད་ཟེར་ན་ཉམས་སོང་ཟིག། སྔོན་ཆད་ཆི་རེད་ཟེར་ན་མདངས་ཆེ་ཆུང་ཞིག་ར་ཁི་གི་ལག་ན་ཡོད་ནོ་གི་མཚོན་ཆ་རེད། ད་སྐབས་ད་ཆི་རེད་ཟེར་ན། ཨོ་ད་ཆི་རེད་ཟེར་ན་མཚོན་ཆ་འདི་དབང་བོ་གི་གཞུ་ཤོར་སོང་ནོ་གི་སྐྱོན་གི། གཞུ་འདི་ཤོར་སོང་ནོ་སྐྱོན་གི་ད་གཞན་པ་གི་མཚོན་ཆ་ཁ་གི་ཆི་ཟིག་བྱེད་དེ་ཟེར། ད་ཁི་གི་རེ་ཞིག་ན་སེམས་སྐྱོ་བའི་མྱ་ངན་ནས་བསྡད་གི་ཟེར་གི་ནོ། ནང་དོན་འདི་རེད། གོ་བདེ་མོ་བྱས་ན་ཆི་ཟིག་ཟེར་དགོས་ནི་རེད་ཟེར་ན། ཨོ་སི་ཏཱ་གི་ཆི་རེད་ཟེར་ན་ལང་ཚོ་གི་མཛེས་པ་འདི་ཅི་ལྟ་བུ་རེད་ཟེར་ན། ལྷ་དབང་བོ་བརྒྱ་བྱིན་གྱི་ལག་ན་ཡོད་ནོ་གི་གཞུ་མཆོག་ལྟ་བུ་རེད། དེའི་ཁ་མདོག་རྣམ་པར་བཀྲ་བ། ལང་ཚོ་རྣམ་པར་རྒྱས་པ། མིག་མདངས་རྣམ་པར་འཕྲོག་པ། འདི་མོ་གི་ཆི་རེད་ཟེར་ན་ཁྱད་ཆོས་དང་ལྡན་གི། འུ་ཆོས་སྙན་ངག་གི་རྒྱན་བཤད་དེ་ནས། འདི་ནས་ཆི་རེད་ཟེར་ན་སི་ཏཱའི་གཟུགས་བྱད་འདི་ཆི་རེད་ཟེར་ན་འཇའ་ཚོན་ལྟར་མཛེས་པ། འདི་གོ་རྒྱུ་གི་ཕྱིར་ར། སེམས་མེད་རབ་རྟོག་གི་ཆི་རེད་ཟེར་ན། རྒྱན་ཡིན་དུ་དེ་སོང་ག། དེས་ན་ཆི་རེད་ཟེར་ན་རྐང་བ་དང་པོ་ར་གཉིས་པ་གཉིས་ཀྱི་བརྗོད་བྱའི་དོན། སི་ཏཱ་འདི་ར། དེ་ཆི་རེད་ཟེར་ན་སྲིན་པོ་གི་བཙུན་མོ་གི་མངལ་ལས་འཁྲུངས་པ་ཆི་རེད་ཟེར་ན་བརྗོད་འདོད་གི་ནི། དེ་ལྟ་བུའི་ཆི་རེད་ཟེར་ན་བུ་མོ་མཛེས་མ་ཟིག་ད་ཆི་རེད་ཟེར་ན་སྲིན་རྗེ་གི་བཙུན་མོ་གི་ཆི་རེད་ཟེར་ན་མངལ་ནས་སྐྱེས་བཏང་ཟིག། དེ་གི་གི་ཆི་རེད་ཟེར་ན་བརྗོད་བྱ་གི་དོན་ངོ་མ་རེད། དེ་བསྡུས་ཏེ་བཏང་ཆི་རེད་ཟེར་ན་ནམ་མཁའ་གི་ནང་ནས་དབང་བོ་གི་གཞུ་ཐོན་བཏང་ཟིག་དེ་ཟིག་གསུངས་ག། དཔེ་གི་སྒོ་ནས་བསྟན་བཏང་ཟིག། དེས་ན་ཆི་རེད་ཟེར་ན་སེམས་མེད་རབ་རྟོག་གི་རྒྱན་ན་དེ་གི་ཆི་རེད་ཟེར་ན་བསྡུས་བརྗོད་ཀྱི་རྒྱན་ན་བཞག་ན་ཧྲ་ནོ་དེ་རེད། ཞལ་ཤུལ་བ་གི་ཆི་རེད་ཟེར་ན་སེམས་མེད་རབ་རྟོག་གི་རྒྱན་ཡིན་དེ་ཟིག་ཡོད་ག། འདིའི་སྐབས་འདི་ལ་ཆི་རེད་ཟེར་ན། བསྡུས་བརྗོད་ཀྱི་རྒྱན་ན་བཞག་ན་ཧྲ་གི། དེ་ཆི་རེད་ཟེར་ན་ཀུན་གསལ་མངལ་ལས་བདེ་སོགས་ཀྱི། དབང་བོའི་གཞུ་ནི་ཉེར་འོངས་པ་ཟེར་གོ་ནོ་གན་གི་ནང་ནས་ཆི་རེད་ཟེར་ན་བརྗོད་བྱ་གི་དོན་ངོ་མ་བསྡུས་ཡོང་བཏང་ནི་རེད། བསྡུས་བཏང་ན་འདིའི་སྐབས་འདི་ལ་ཟེར་གི། སེམས་མེད་ཀྱི་ཆོས་འདི། གཞན་པ་ཆི་རེད་ཟེར་ན་བཀོད་མེད་གི་རེད། གཞན་པ་བཀོད་མེད་གི། དེ་ཡི་སྟེང་ན་ཆི་རེད་ཟེར་ན་བརྗོད་བྱ་གི་དོན་དངོས་བསྡུས་བཏང་ཡིན། དེ་ཆི་རེད་ཟེར་ན་དཔེ་གི་སྒོ་ནས་ཆི་རེད་ཟེར་ན་བསྟན་བཏང་ཟིག། འདི་ཆི་རེད་ཟེར་ན་བསྡུས་བརྗོད་ཀྱི་རྒྱན་གྱི་མཚན་ཉིད་ཚང་གི་ཟེར། རྐང་བ་དང་པོ་ར་གཉིས་པ་གཉིས་རེད། དེ་ནས་འོང་ན་མིག་སྟོང་རང་གི་ལག་པ་ཡིས། མཚོན་ཆ་གཞན་ལ་དགའ་བ་མེད་ཟེར་ཡོད་གི། འདི་གི་ཆི་རེད་ཟེར་ན་སི་ཏཱ་གི་མཛེས་པ་དེ་ཆེས་ཁྱད་པར་དུ་འཕགས་པ། མི་གི་བུ་མོ་ཐམས་ཅད་ཀྱི་ནང་ནས་ད་ཆི་རེད་ཟེར་ན་འདི་མཛེས་མ་ལོས་ཡིན་འདྲ། ལྷ་གི་བུ་མོ་ཐམས་ཅད་ཀྱི་ཆི་རེད་ཟེར་ན། མཛེས་པ་ཟོ་ར་ཆི་རེད་ཟེར་ན་བཅོམ་གཏོང་གི་བཀག་གཏོང་གི། དེས་མི་ཚད་གི་ལྷ་ཐམས་ཅད་ཀྱི་ཆི་རེད་ཟེར་ན་རྒྱལ་པོ། བརྒྱ་བྱིན་ཟེར་གོ་ག། བརྒྱ་བྱིན་འདི་ཟོ་ར་ཆི་རེད་ཟེར་ན་ད་ཁོའི་ལག་གི་མཚོན་ཆ་འདི་ད་ཆི་རེད་ཟེར་ན་སྲིན་ཡུལ་ལ་ཤོར་སོང་ནི་རེད། དེ་སེམས་ཕམ་མེ་ཆི་རེད་ཟེར་ན་མྱ་ངན་ནས། མྱི་ཡུལ་འདི་ཆི་རེད་ཟེར་ན་དུ་ཁ་གི་སྡུག་བསྔལ་གི་ཆི་རེད་ཟེར་ན་མནར་ཡོད་གི། འདི་མོ་ཟིག་གི་ཆི་རེད་ཟེར་ན་སྒོ་ནས་ད་འུ་ཆེན་པོ་གི་སྒོ་ནས་ཆི་རེད་ཟེར་ན་བརྗོད་བཏང་ཟིག་ག། ཨོ་དེ་ནོ་གི་རྐྱེན་གི་ཆི་རེད་ཟེར་ན་འདི་གི་ཤུགས་འདི་ནས་ཆི་ཟིག་སྟོན་གོ་གི་ཟེར་ན། བརྗོད་བྱ་གི་དོན་ངོ་མ་འདི་ཆི་རེད་ཟེར་ན། སི་ཏཱ་འདི་ད་ཁ་ཤས་གི་ཆི་རེད་ཟེར་ན་བ་གི་ལྷའི་དབང་བོ་བརྒྱ་བྱིན་གི་ཡིད་ཚོ་ར་འཕྲོག་སོང་ནས་འདི་མོ་ཟིག་རེད་དེ་ཟིག་བཤད་ཡོད་ག། དེ་ལྟ་ན་འདི་ཡང་ཆི་རེད་ཟེར་ན་བསྡུས་བརྗོད་ཀྱི་རྒྱན་རེད། བསྡུས་བརྗོད་ཀྱི་རྒྱན་རེད། དེ་ལྟ་ན་ད་ཆི་རེད་ཟེར་ན་ཤོ་ལོ་ཀ་འདིའི་མྱིང་ང་ཆི་རེད་ཟེར་ན། སྤྱིའི་བསྡུས་བརྗོད་ཀྱི་རྒྱན་ཟེར། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་འ་གི་གུ་སྤྱི་ར། སྤྱིའི་བསྡུས་བརྗོད་ཀྱི་རྒྱན་དུ་ཟེར། དེ་ད་འོང་ཆི་རེད་ཟེར་ན་དཔེ་ཡོད་ཀ། སི་ཏཱའི་མཛེས་པ་ལ་བསྔགས་པ་ཟེར་གོ་ནོ་འདི་ཡང་ཆི་རེད་ཟེར་ན། དེའི་མཛེས་པ་འདི་ཆི་རེད་ཟེར་ན་དེས་མི་ཚད་གི། འོ་ན་ད་བོ་ཅིག་ཤོད་ད་དུ་ཟེར་གྱི་ན། ཉི་མ་རང་གི་གྲོགས་མོ་ནི། སྲིན་པོའི་གྲོང་ན་འདུག་པ་སྟེ། མ་བཟོད་བརྒྱ་སྐྱག་འཛིན་མ་ལ། ཚ་ཟེར་འགྱེད་ཕྱིར་རིང་བར་འོངས་ཟེར་གོ་ནོ། འདིའི་གོ་དོན་ཆི་རེད་ཟེར་ན། ལྷའི་དབང་པོ་བརྒྱ་བྱིན་གྱི་ཆི་རེད་ཟེར་ན། ཡིད་འཕྲོག་བཏང་ནི་མི་ཚད་གི། ནམ་མཁའ་གི་ལམ་ན་ཆི་རེད་ཟེར་ན། ཤར་ཕྱོགས་ནས་ནུབ་ཕྱོགས་བ་བགྲོད་གོ་ནོ་གི་ཆི་རེད་ཟེར་ན་ཉི་མ་འདི་ཡང་ཚེ། རང་གི་ཆི་རེད་ཟེར་ན་གྲོགས་མོ་པད་མ་ལྟ་བུའི་མཛེས་པ། ཉི་མ་གི་གྲོགས་མོ་ཡིན་ན་མེ་ཏོག་པད་མ་ར། རང་གི་གྲོགས་མོ་ཆི་རེད་ཟེར་ན་མེ་ཏོག་པད་མ་ལྟ་བུའི་མཛེས་མ་དེ། ད་སྐབས་ད་ཆི་རེད་ཟེར་ན་སྲིན་པོ་གདུག་པ་ཅན་རྣམས་ཀྱི་ཆི་རེད་ཟེར་ན་གྲོང་ཁྱེར་དེ་ན་ད་བོ་གི་དེ་རིག་གི། སེམས་མ་ཆི་རེད་ཟེར་ན་དེ་མོ་ཟིག་འདོད་ལེ། སེམས་གིས་མ་བཟོད་ལ་དེ་དང་། ངའི་ཆི་རེད་ཟེར་ན་གྲོགས་མོ། སྙིང་གི་ཆི་རེད་ཟེར་ན་དགའ་རོགས་མེ་ཏོག་པད་མ་འདི་ད་སྐབས་ཆི་རེད་ཟེར་ན་མེ་ཏོག་གི་སྐྱེད་མོས་ཚལ་ན་ཆི་རེད་ཟེར་ན་མེད་གི། འོ་ན་གང་ང་བུད་སོང་ཟིག་ཟེར་ན་སྲིན་པོ་གི་རྒྱལ་པོ་གི་ཆི་རེད་ཟེར་ན་གྲོང་ཁྱེར་ལང་ཀ་པུ་རི་གི་ཆི་རེད་ཟེར་ན་གྲོང་ཁྱེར་འདིའི་ནང་ན་ཡོད་གི། དེ་འདོད་ལེ་དེ་དང་ད་ཆི་རེད་ཟེར་ན་སེམས་ནས་མ་བཟོད་ལ། ད་སྲིན་པོ་གི་གྲོང་ཁྱེར་འདི་ཆི་རེད་ཟེར་ན་འཁོན་ལན་སློག་རྒྱུ་གི་ཆེད་དུ། མགྲིན་པ་བཅུ་པ་གི་ཆི་རེད་ཟེར་ན། ལང་ཀ་པུ་རིའི་ཕོ་བྲང་འདི་གི་ཁོར་ཡུག་འདི་སྔོན་ཆད་བཤད་དང་མེ་ཡི་གྲོགས་བྱས་ཏེ་མེ་མཆེད་པར་སླ་བའི་ཆི་རེད་ཟེར་ན་གང་ཤེས་ཤིང་གི་འབྲས་བུ་གི་ཆི་རེད་ཟེར་ན་ཁང་ནི་འདི་མོ་ཟིག་ར། དེ་ནས་ད་ངས་ཁྱེད་ཚོ་སྲེག་ག་བཏང་ཟིག། ངས་ཁྱོད་འཁོན་ལན་སློག་རྒྱུ་གི་ཆེད་དུ། ཁྱེད་ངའི་ཆི་རེད་ཟེར་ན་གྲོགས་མོ་མཛེས་མ་ལྟ་བུ་མེ་ཏོག་པད་མ་ལྟ་བུ་གི་ཆི་རེད་ཟེར་ན་མཛེས་མ་དེ་ར་ཆི་རེད་ཟེར་ན་འཕྲོག་གི་བུད་སོང་ཟིག། དེ་ན་ད་ཆི་རེད་ཟེར་ན་ཁོས་ཆི་རེད་ཟེར་ན་ཚ་ཟེར་ཁ་གི་ད་ཁྱོད་སྲིན་པོ་གི་གྲོང་ཁྱེར་འདི་སྲེག་ག་བཏང་དུ་འདོད་ལེ་དེ་ཟེར། འཛིན་མ་ལ། ཚ་ཟེར་འགྱེད་ཕྱིར་རིང་བར་འོངས། ད་ཉི་མ་གི་ཚ་ཟེར་འདི་ཆི་རེད་ཟེར་ན་འགྱེད་པའི་ཕྱིར་དུ་སྤྲོ་བའི་ཕྱིར་དུ་ཟེར་གོ་ནོ། གཅིག་ར་གཅིག་རེད། སྤྲོ་བའི་ཕྱིར་དུ་ཆི་རེད་ཟེར་ན་རིང་བར་འོངས། མྱུར་བར་འོངས་ཟེར་གོ་ནོ་གི་དོན་དུ། རིང་ཟེར་གོ་ནོ་གི་ར་གི་གུ་རི་ང་ས་བཞག་རིང་ཟེར་གོ་ནོ་གི་མྱུར་བ་མགྱོགས་པ་གི་དོན་དུ་རེད། ད་མགྱོགས་པར་ཆི་རེད་ཟེར་ན་ཁ་རེ་བ་ལོང་གི་ཟེར་གོ་ནོ་གི་ནང་དོན་འདི། འདི་ནང་ནས་ཆི་བཤད་གོ་ནི་རེད་ཟེར་ན། ལྷའི་དབང་པོ་བརྒྱ་བྱིན་གྱི་ཡིད་འཕྲོག་པའི་ཆི་རེད་ཟེར་ན་མཛེས་མ་དེ་གི་མཛེས་སྡུག་གི་ཆི་རེད་ཟེར་ན་རྣམ་པ་དེ་ཅི་ལྟ་བུ་རེད་ཟེར་ན་མེ་ཏོག་པད་མ་ལྟ་བུ་དེ་རེད། མེ་ཏོག་པད་མ་ལྟ་བུ་དེ་རེད། དེ་མོ་གི་ཆི་རེད་ཟེར་ན་མཛེས་སྡུག་དང་ལྡན་གི། འདི་ནས་བརྒྱ་སྐྱག་འཛིན་མ་ལ་ཟེར་གོ་ནོ། བརྒྱ་སྐྱག་བརྒྱ་སྐྱག་ཟེར་གོ་ནོ་གི་ཆི་རེད་ཟེར་ན། མེ་མཆེད་པར་སླ་བའི་ཆི་རེད་ཟེར་ན། བརྒྱ་སྐྱག་ཟེར་གོ་ནོ་གང་ཤི་ཟེར་གོ་ནོ་གཅིག་ར་གཅིག་རེད། བརྒྱ་སྐྱག་གི་ཤིང་རེད། ལྗོན་ཤིང་ཟིག་གི་མྱིང་ར། ད་སྲིན་པོ་གི་ཆི་རེད་ཟེར་ན་རྒྱལ་པོ། ཕོ་བྲང་ཆི་རེད་ཟེར་ན་ལང་ཀ་པུ་རི་ཟེར་ནས་ན། དེ་གི་ཆི་རེད་ཟེར་ན་མཐའ་འཁོར་ཐམས་ཅད་ཆི་རེད་ཟེར་ན། གང་ཤི་གི་འབྲས་བུ་མེ་མཆེད་པར་སླ་བའི་ཆི་རེད་ཟེར་ན་གང་ཤི་གི། ལྗོན་ཤིང་གི་ཆི་རེད་ཟེར་ན་གང་། དེ་མགོ་ཆི་རེད་ཟེར་ན་འབྲས་བུ་སྨིན་པ་ལ། འདི་ལྟ་བུའི་སྒོ་ནས་ད་ཆི་རེད་ཟེར་ན་བརྒྱ་སྐྱག་འཛིན་མ། སྲིན་པོ་གི་ཕོ་བྲང་གི་ཆི་རེད་ཟེར་ན་ས་གཞི་དེ་ད་ཆི་རེད་ཟེར་ན་མྱེ་སྲེག་གོ་ནོ་ཟིག། ཉི་མ་གི་ཆི་རེད་ཟེར་ན་མྱེ་སྲེག་གོ་ནོ་ཟིག་གི་ནང་དོན་འདི། འདི་ནས་ཞལ་ཤུལ་ངག་དབང་བསྟན་རྒྱམ་གྱི་འགྲེལ་བ་གི་ནང་ན། ལྷ་རྣམས་ཀྱི་གྲོགས་མོར་འོས། སྲིན་ཡུལ་ལྟ་བུའི་གནས། སྡོད་མི་འོས་སོ་ཞེས་གོ་བའི་ཕྱིར་རབ་རྟོག་གི་རྒྱན་དུ་གསུངས་ཀ། འོན་ཀྱང་འདི་ནས་ཆི་རེད་ཟེར་ན་ཉི་མས་མཐོང་བ་དང་མ་བཟོད་པ་དང་འོངས་པ་སོགས་སེམས་ལྡན་གྱི་ཁྱད་ཆོས་བཀོད་དེ་དང་སི་ཏཱ་གི་མཛེས་པ་དེ་པད་མ་དང་མཚུངས་པ་སྟོན་པ་ཡིན་པས་ན་སྟངས་འཛིན་རབ་རྟོག་གི་རྒྱན་རེད་ནི། སྟངས་འཛིན་རབ་རྟོག་གི་རྒྱན། འདི་ནས་རབ་རྟོག་གི་རྒྱན་ཟེར་གོ་ནོ་འདི་ཆི་རེད་ཟེར་ན། སྤྱིར་ན་ཁི་གེ་རབ་རྟོག་གི་རྒྱན་གྱི་ནང་ན་ཆི་རེད་ཟེར་ན། མི་འདྲ་བ་ཆ་ཚིག་ཡོད་ཀ། དེའི་ནང་ནས་ཆི་རེད་ཟེར་ན། ཏིང་ངེ་འཛིན་གྱི་ཆི་རེད་ཟེར་ན་རབ་རྟོག་གི་རྒྱན་རེད། ཏིང་ངེ་འཛིན་གྱི་རྒྱན་ར་རབ་རྟོག་གི་རྒྱན་གཉིས་ཀ་འདྲེས་ནི་རེད། དེ་ཆི་རེད་ཟེར་ན་ཉི་མ་ཡིན་ན་སེམས་མེད་ཟེར་ར། སེམས་མེད་ཀྱི་ཁྱད་ཆོས་འདི་ལ་མཐོང་བ་དང་མ་བཟོད་པ་དང་འོངས་པ་ཟེར་གོ་ནོ་སེམས་ལྡན་གྱི་ཁྱད་ཆོས་འདི་བཀོད་དང་། འདི་མོ་ཆི་རེད་ཟེར་ན་ཁྱད་ཆོས་གསུམ་གྱི་ལ་ཁ་ནས་ད་ཆི་རེད་ཟེར་ན། དེ། ཉི་མ་ཟོ་ར་ཆི་རེད་ཟེར་ན་ད་བ་གི། འདུག་ཐུབ་གི་མེད་གི་ཟེར་གོ་ངོ་ན། འདི་བ་གི་བྱང་ནས་ཤར་ནས་ནུབ་བ་འགྱོ་གོ་ནོ་ཆི་རེད་ཟེར་ན་ཉི་མ་ཁུ་གི་འཁོར་ལམ་ར་འཁོར་ཕྱོགས་ར། འོན་ཀྱང་ད་སྐབས་ཀྱི་སྐབས་འདི་ཆི་རེད་ཟེར་ན་སྙན་ངག་པ་གིས་སྒྲོ་བཏགས་རེད་དང་ཆི་རེད་ཟེར་ན། ཉི་མ་ཤར་ནས་ནུབ་ཕྱོགས་འགྱོ་གོ་ནོ་འདི་ཆི་རེད་ཟེར་ན་ཅི་ལྟ་བུ་རེད་ཟེར་ན། རང་གི་གྲོགས་མོ་ལྟ་བུའི་ཆི་རེད་ཟེར་ན། མཛེས་མ་དེ་ཆི་རེད་ཟེར་ན་སྲིན་པོ་བུད་སོང་ད་ཤིན་ཏུ་མི་འོས་པ་ཟིག་རེད་ཟེར་འདོད་ལེ། ད་ཁོ་འགྱོ་ཧྲ་དང་འདོད་ལེ་ཐུག་འགྱོ་གི། དེ་ཉི་མ་དེ་མོ་གི་ཆི་རེད་ཟེར་ན་བསམ་བློ་གཏོང་ཐུབ་ནི་མ་རེད། དེ་སྙན་ངག་པ་གིས་ཉི་མ་ལ་ཆི་རེད་ཟེར་ན་སྦྱར་ནི་ར་སྒྲོ་བཏགས་པའི་ཆི་རེད་ཟེར་ན་ཆ་རེད། དེ་ནས་མཐོང་བ། མ་བཟོད་པ། འོངས་པ་ཟེར་གོ་ནོ་གན་མོ་གི་ཆི་རེད་ཟེར་ན་སེམས་ལྡན་གྱི་ཁྱད་ཆོས་དེ་སེམས་མེད་ཉི་མ་གི་ལ་ཀ་བཞག་དང་། དེ་ན་ད་འདི་ཆི་རེད་ཟེར་ན་ཏིང་ངེ་འཛིན་གྱི་རྒྱན་གྱི་ཆི་རེད་ཟེར་ན་མཚན་ཉིད་ཚང་སོང་། འོན་ཀྱང་། གཞན་ཡང་ཆི་རེད་ཟེར་ན་ཉི་མ་ཤར་བ་ལ་བསྙོན་ནས། དེ་གི་ཆི་རེད་ཟེར་ན་ཉི་མ་ཤར་བའི་རང་བཞིན་དེ་ལ་བསྙོན་ནས། དེའི་ཁྱད་ཆོས་དེ་ལ་བསྙོན་ནས། བརྒྱ་སྐྱག་འཛིན་མ་ལ་ཚ་ཟེར་འགྱེད་ཕྱིར་འོངས་ཟེར་སྒྲོ་བཏགས་པ་ཡིན་ནོ་གི་རྐྱེན་གིས་ཡང་ཆི་རེད་ཟེར་ན། ཁིར་གི་ཉི་མ་གི་ཆི་རེད་ཟེར་ན་ངང་ཚུལ་དེ་རབ་རྟོག་གི་ཆི་རེད་ཟེར་ན་རྒྱུ་ཡིན་དེ་དང་། རབ་རྟོག་གི་རྒྱུ་དེ་དང་། དེ་ནས་ཡང་ཆི་རེད་ཟེར་ན་ད་སི་ཏཱ་གི་མཛེས་པ་ལ་བསྔགས་གོ་ག། དེ་ནོ་རྐྱེན་གིས་ད་སྟངས་འཛིན་རབ་རྟོག་གི་རྒྱུ་ཡིན་ནི་མི་ཚད་གི་ཆི་རེད་ཟེར་ན་བསྙོན་དོར་གི་རྒྱན་གི་ནང་ནས་རང་བཞིན་ལ་བསྙོན་དོར་གི་རྒྱན་ཡང་ཆི་རེད་ཟེར་ན་འདི་ཡོད་གི། དེ་ནས་འུ་ཆོས་དོན་ཚན་གཉིས་པ་བཤད། བྲམ་ཟེ་མཚན་མཁན་གྱི་ངག་ལྟར་ཆུ་ལ་བསྐྱུར་བའི་སྐོར། ཞི་མོ་དེ་མོ་ཡག་མ་ཟིག་རེད། དེ་མོ་མཛེས་མ་ཟིག་རེད། མཛེས་མ་འདི་ཆི་རེད་ཟེར་ན་གཞུག་ནས་མཚན་མཁན་གྱི་དཀྱིལ་དུ་ཡོང་བ་ད་ཆི་རེད་ཟེར་ན། འོ་འདི་སྲིན་བུའི་ཕུང་བར་བྱེད་པའི་ཆི་རེད་ཟེར་ན་རྒྱུ་ཟིག་རེད། ངེས་པར་དུ་ཆི་རེད་ཟེར་ན་ཆུ་ལ་བསྐྱུར་ན་འོས་གི་དེ་ཟིག་ད་བཤད་བཏང་ནི་ར། དེ་བཞིན་དུ་ད་ཆི་རེད་ཟེར་ན་ཆུར་བསྐུར་ནོ་གི་སྐོར་རེད། འདིའི་ནང་ན་བསྡོམས་པས་ཆི་རེད་ཟེར་ན། ནང་དོན་གྱི་ཆ་ནས་བཤད་ན། ནང་དོན་འདི་མོ་ཟིག་ག་བཞི་ཡོད་གི། མཚན་མཁན་གདན་དྲངས་པའི་སྐོར་ར། གཉིས་པ་ཡིན་ན་ཆི་རེད་ཟེར་ན་དེའི་སི་ཏཱ་གི་ཆི་རེད་ཟེར་ན་སི་ཏཱ་ཟེར་གོ་ནོ་བུ་མོ་མཛེས་མ་འདི་གི་ལག་པ་གི་ཆི་རེད་ཟེར་ན་རི་མོ་བསྟན་ནོ། གསུམ་པ་ཡིན་ན་ཆི་རེད་ཟེར་ན་ཆུ་ལ་བསྐྱུར་འོས་པའི་ཆི་རེད་ཟེར་ན་ངག་གི་གདམས་པ། བཞི་བ་ཡིན་ན་སི་ཏཱ་ཆུ་ཀླུང་གིས་ཁྱེར་བའི་ངང་ཚུལ། འདི་མོ་ཟིག་གི་ནང་དོན་གྱི་ཆ་ནས་བཤད་ན་བཞི་ཡོད་གི། དང་པོ་ཡིན་ན། དགེའམ་གཞན་གྱི་མཚན་མ་ཡིས། གཟུགས་ལ་ལྟ་ཕྱིར་ལག་པ་ནི། དངུལ་དཀར་མེ་ལོང་གཉིས་སྐྱེས་ཀྱི། གདོང་ལ་ཅོ་འདྲི་བཞིན་དུ་བསྟན་ཟེར་གོ་ནོ། འདི་མཚན་མཁན་གདན་དྲངས་པ་དང་དེའི་ལག་པའི་རི་མོ་བལྟས་པ། འདིའི་ནང་དོན་འདི་རེད། ཆི་ཟིག་བྱེད་དགོས་ནི་རེད་དེ་ཟེར་ན། འོ་ད་འདི་ལྟ་བུའི་ཆི་རེད་ཟེར་ན་བུ་མོ་མཛེས་མ་ཟིག་བཙལ་བཏང་ཟིག་བརྒྱ་བྱིན་གྱི་ཆི་རེད་ཟེར་ན། ཡིད་དབང་འཕྲོག་ཐུབ་ནས། པད་མ་གི་ཆི་རེད་ཟེར་ན་མཛེས་སྡུག་ལ་ཅོ་འདྲི་བ། འདི་ལྟ་བུའི་ཆི་རེད་ཟེར་ན། བུ་མོ་ཟིག་ད་ཆི་རེད་ཟེར་ན་སྲིན་པོ་གི་རྗེ་བོ་གི་བཙུན་མོ་གི་མངལ་ལས་སྐྱེས་བཏང་ཟིག་སྐྱེས་བཏང་ན། འདི་ཆི་རེད་ཟེར་ན་ཧྲ་ག་མི་ཧྲ་གི། འདི་དགེ་བའི་རྟགས་ཟིག་ར་འདི་མི་དགེ་བའི་ཆི་རེད་ཟེར་ན་རྟགས་ཟིག་རེད། དེ་ལྟ་ན་ད་སྔོན་ཆད་ཆི་རེད་ཟེར་ན་རྒྱ་གར་རང་གི་ཆི་རེད་ཟེར་ན་དཔེ་བཞིན་དུ། རང་གི་ལུགས་སྲོལ་ལྟར་དུ། བྲམ་ཟེ་མཚན་ལྟས་མཁས་པ་གདན་དྲངས་ཡོང་ཟིག་གདན་དྲངས་ཡོང་བཞག་བཏང་ངས་ཆི་ཟིག་རེད་དེ་ཟེར་ན། འདི་ཆི་རེད་ཟེར་ན་བ་གི་དགེ་བའི་མཚན་མ་ཟིག་ར་མི་དགེ་བའི་མཚན་མ་ཟིག་དེ་ལ་ལྟ་བའི་ཕྱིར་དུ་དེའི་ཆི་རེད་ཟེར་ན་གཟུགས་བྱད་དེའི་ཆི་རེད་ཟེར་ན་ཆ་ལག་དེ་ལ་ལྟ་བའི་ཕྱིར་དུ། ད་བྲམ་ཟེ་མཚན་མཁན་གྱི་ཆི་རེད་ཟེར་ན་མྱིག་གི་ནང་ང་། མྱིག་གི་ནང་ང་། དངུལ་དཀར་མེ་ལོང་གཉིས་སྐྱེས་ཀྱི་ཟེར་ག་གཉིས་སྐྱེས་ཟེར་གོ་ནོ་འདི་སོ་དང་བྱ་དང་ཟླ་བ་དང་བྲམ་ཟེ་འདི་མོ་འཇུག་པ་མང་ག་དེ་ནང་ནས་སྐབས་འདི་ལ་ཆི་རེད་ཟེར་ན་བྲམ་ཟེ་ལ་འཇུག་རྒྱུ། ཨོ་དེས་ན་ཆི་རེད་ཟེར་ན་བྲམ་ཟེ་མཚན་མཁན་དེ་ལྟ་བུ་གདན་དྲངས་ཡས། སྲིན་པོ་གི་རྗེ་བོ་གི་ཕོ་བྲང་ནང་ཡོང་ཡས། སི་ཏཱ་གི་ལག་པ་གི་ཤ་མདངས་དྭངས་ཤིང་གསལ་བ། དངུལ་དཀར་གྱི་མེ་ལོང་ལྟ་བུ་དྲི་མ་མེད་པ། ཨོ་དེ་མོ་ཟིག་ད་ཆི་རེད་ཟེར་ན། བྲམ་ཟེ་ཁྱོས་ལྟོས་ར། ངའི་མཚན་མ་འདི། དགེ་བའི་མཚན་མ་ཟིག་ར་མི་དགེ་བའི་མཚན་མ་ཟིག་རེད་དེ་འདོད་ལེ། ད་ཆི་རེད་ཟེར་ན་བསྟན་བཏང་ཟིག་དེ་ཅི་ལྟ་བུའི་སྒོ་ནས་བསྟན་བཏང་ཟིག་ཡོད་དེ་ཟེར་ན་ཅོ་འདྲི་བཞིན་དུ་བསྟན། ཨོ། ངའི་ལག་པ་གི་ཤ་མདངས་དཀར་ལ་དམར་བ། དྭངས་ཤིང་གསལ་བ། དྲི་མ་མེད་པ། འདི་མོ་གི་ཁྱད་ཆོས་དང་ལྡན་ན། འོན་ཀྱང་ཁྱེད་གདོང་འདི་ཆི་རེད་ཟེར་ན། ངའི་ལག་པ་དང་བསྡུར་ན། ད་ཆི་རེད་ཟེར་ན་བསྡུར་ས་མེད་གི། ཁྱེད་གདོང་ཆི་རེད་ཟེར་ན་བཙོག་པའི་རང་བཞིན་ཅན་ཟིག་རེད། དྲི་མ་ཅན་ཟིག་རེད། དེས་ན་ད་ཆི་རེད་ཟེར་ན་ངའི་འདི་མོ་ལག་པ་ཨ་ད་ད་ཁྱེད་ཆི་རེད་ཟེར་ན་ཅིག་ལྟོས་ར་དེ་ཟེར། ད་ཧ་ར་ཆི་རེད་ཟེར་ན་གླགས་བཙལ་བ་དང་ཆི་རེད་ཟེར་ན། ཁ་གསལ་བའི་སྒོ་ནས་ཆི་རེད་ཟེར་ན་ད་བསྟན་བཏང་ཟིག་ཟེར་གོ་ནོ། ནང་དོན་འདི་རེད། འདི་ནས། རྒྱན་གྱི་ནང་ནས་བཤད་ཀྱི་ན། དགེའམ་གཞན་གྱི་མཚན་མ་ཡིས། གཟུགས་ལ་ལྟ་ཕྱིར་ཟེར་གོ་ནོ། འདིའི་ནང་ནས་ཆི་རེད་ཟེར་ན་རང་བཞིན་བརྗོད་པའི་རྒྱན། རང་བཞིན་བརྗོད་པའི་རྒྱན་གྱི་ནང་ན་ཆི་རེད་ཟེར་ན་རིགས་དང་བྱ་བ་ཡོན་ཏན་རྫས་ཟེར་བཞི་ཡོད་ཀ་དེའི་ནང་ནས་ཆི་རེད་ཟེར་ན། གཟུགས་ལ་ལྟ་བའི་ཕྱིར་དུ། བྲམ་ཟེ་མཚན་མཁན་འདི་ཆི་རེད་ཟེར་ན་གདན་དྲངས་ཟེར། དེ་བཤད་དགོས་ཀ་གདན་དྲངས་པའི་བྱ་བ་དེ་གཙོ་བོར་སྟོན་དགོས་ཀི། དེས་ན་བྱ་བ་རང་བཞིན་བརྗོད་པའི་རྒྱན་དེ་རེད། དེ་ནས་ཆི་རེད་ཟེར་ན་ལག་པ་ནི་དངུལ་དཀར་མེ་ལོང་གཉིས་སྐྱེས་ཀྱི། ལག་པ་འདི་ཁྱེར་སོང་བས་དངུལ་དཀར་གྱི་མེ་ལོང་གི་གཟུགས་སུ་བཀོད་ལ་ཡང་བཏང་ཟིག་དེས་ན་བར་གྱི་དྲུག་སྒྲ་ཡང་བསྡུས་ཡང་བཏང་ཟིག་དཔེ་ཅན་དང་དཔེ་གཉིས་ཀྱི་བར་གྱི་དྲུག་སྒྲ་བསྡུས་བཏང་ཟིག་དེས་ན་བསྡུས་པའི་གཟུགས་ཅན་གྱི་རྒྱན་དེ་རེད། འདི་ནས་ཆི་རེད་ཟེར་ན། བྲམ་ཟེ་དེ་གི་མི་སྡུག་པའི་གདོང་གི་གཟུགས་བརྙན་དེ་སི་ཏཱའི་ལག་པའི་ཆི་རེད་ཟེར་ན་མེ་ལོང་གཙང་མའི་ནང་དུ་ཆི་རེད་ཟེར་ན་ཤར་བ། ལག་པའི་མཛེས་པ་དེ་ཆི་རེད་ཟེར་ན་གདོང་གི་མི་མཛེས་པ་ལ་ཆི་རེད་ཟེར་ན་ཆ་ཞིང་རྒོད་པ་འདི་ཆི་རེད་ཟེར་ན་རྟོགས་ཐུབ་ག་དེ་ནོ་རྐྱེན་གིས་རབ་རྟོག་གསལ་བྱེད་ཀྱི་སྒྲ་ཡང་ཆི་རེད་ཟེར་ན་དངོས་སུ་ཡོད་གི། དེ་ནས་ཆི་རེད་ཟེར་ན་ཅོ་འདྲི་བཞིན་དུ་ཟེར་གོ་ནོ། གན་གི་བཞིན་སྒྲ་གི། མཚུངས་པ་གསལ་བྱེད་ཀྱི་སྒྲ་མ་རེད་གི། རབ་རྟོག་གསལ་བྱེད་ཀྱི་སྒྲ་རེད། དེས་ན་འདི་ནས་ཆི་རེད་ཟེར་ན་སྟངས་འཛིན་རབ་རྟོག་གམ་ཡང་ན་ཆི་རེད་ཟེར་ན་རབ་རྟོག་བཞིན་སྒྲ་ཅན་ཟེར་གོ་ནོ་འདི་གི་ཆི་རེད་ཟེར་ན་རྒྱན་གིས་ཡང་སྤྲས་ཡོད་གི། དེ་དང་པོ་ར་གཉིས་པ་གཉིས་རེད། དེ་ནས་གསུམ་པ་ཡིན་ན་ཆི་རེད་ཟེར་ན་ཆུ་ལ་བསྐྱུར་བའི་ངག་གདམས་པ་ཟེར་ཡོད་ལ། ཀ་ཀོ་ལ་ཡི་སྲིན་བུ་ནི། ཆུ་ཡི་གྲོགས་སུ་འོས་ཞེས་སྨྲས། ཨོ་དེ་ལྟ་བུའི་ཆི་རེད་ཟེར་ན་དྭངས་ཤིང་ཆི་རེད་ཟེར་ན་དཀར་ལ། དམར་བའི་ཆི་རེད་ཟེར་ན་ཆ་ཤས་ཡང་ཡོད་པ། དྲི་མ་མེད་པ་འདི་ལྟ་བུའི་སི་ཏཱའི་ལག་པ་འདི་ཆི་རེད་ཟེར་ན་བྲམ་ཟེ་མཚན་མཁན་གྱི་གདོང་ལ་ཅོ་འདྲི་བའི་ཚུལ་དུ་བསྟན་བཞག་དང་། དེ་གི་ད་ཞིབ་ཏུ་བལྟས་ཡོང་རིས་ཐ་ཚོ། བྲམ་ཟེ་མཚན་མཁན་གྱིས་ཆི་རེད་ཟེར་ན་ཞིབ་ལྟ་བྱས་དུས་ཐ་ཚོ། ཨོ། འདི་སྔོན་ཆད་ཆི་རེད་ཟེར་ན་སྲིན་པོ་གི་རྗེ་བོ་ལང་ཀ་མགྲིན་བཅུ་གིས། ལྷ་ཆེན་དབང་ཕྱུག་ལ་བརྟེན་ནས་འཆི་བ་མེད་པའི་དངོས་གྲུབ་ལེན་དགོས་པའི་སྐབས་དེ་ལ། ཁུར་གིས་ཆི་རེད་ཟེར་ན་ལྷ་ཆེན་དབང་ཕྱུག་གི་ཡུམ་འདྲ་ལྷ་མོ་ཨུ་མ་ལ་ཆི་རེད་ཟེར་ན། བརྙས་བཅོས་ཡིན་ནོ་གི་ཚིག་སྨྲས་ཁྱེར་སོང་བས་ལྷ་མོ་ཨུ་མ་གིས། དུས་མཐར་ཁྱོད་ཀྱི་རྒྱལ་སྲིད་ནི། ནུ་ལྡན་དག་གིས་འཇོམས་པར་ཤོག་དེ་ཟེར་ཡོད་ལ། དེའི་ཐ་མ་ཟིག་ག་ཆི་རེད་ཟེར་ན་ཁྱེད་རྒྱལ་སྲིད་འདི་ནུ་མ་དང་ལྡན་པའི་བུད་མེད་ཟིག་གིས་ད་ཆི་རེད་ཟེར་ན་འཇོམས་གི་འཇུག་གཏོང་ང་ཟེར་གི་ནོ། དེའི་གི་ངག་དེ་ལ་སྐྱེས་པའི་བུ་མོ་ཟིག་རེད། ད་འདིའི་ནང་ནས་ཆི་རེད་ཟེར་ན་སྐབས་འདི་ལ་ཀ་ཀོ་ལ་ཡི་སྲིན་བུ་ནི། ཆུ་ཡི་གྲོགས་སུ་འོས་ཞེས་སྨྲས་ཟེར་གོ་ནོ། ད་འདིར་ཀ་ཀོ་ལ་ཟེར་གོ་ནོ་ཆི་རེད་ཟེར་ན་དུག་ར། དུག་ཟིག་གི་མྱིང་ཆི་རེད་ཟེར་ན་དུག་ཆེན་པོ་རེད། དུག་ཆེན་པོ་ཆི་རེད་ཟེར་ན་རིགས་དགུ་ཡོད་ཀ། དེའི་ནང་གི་ཆི་རེད་ཟེར་ན་ནང་ཚན་གཅིག་རེད། ཀ་ཀོ་ལ་དང་ནག་པོ་བརྩེགས་པ། ཧ་ལ་ཧ་ལ་དང་བསྟན་པའི་དུག་དང་། སུ་ཀི་ཀེ་ཡ་དང་ཚངས་པའི་བུ་དང་། རབ་ཏུ་གསལ་དང་འཇོམས་བྱེད་གཏེར་དང་། བིའི་ལྟེ་བ་ལྟ་བུ། འདི་དག་ཆི་རེད་ཟེར་ན་དུག་གི་དབྱེ་བ་རྣམ་དགུ་ཟེར་ཆི་རེད་ཟེར་ན། སྔོན་ཆད་ཀྱི་ཆི་རེད་ཟེར་ན་སྨན་གཞུང་དག་ན་ཆི་རེད་ཟེར་ན་གསུངས་ཡོད་ཀ། ཨོ་དེ་ནི་འུ་ཆོ་གི་ཟེར་གྱི་རེད། ཀ་ཀོ་ལ་ལྟ་བུའི་སྲིན་པོ་གི་ཡུལ་འདི་ཆི་རེད་ཟེར་ན་ཕུང་བར་བྱེད་པའི་དུག་རིགས་ཆེན་པོ་དགུའི་ནང་ཚན་ཀ་ཀོ་ལ་ལྟ་བུ། བྱ་རོག་གི་ཆི་རེད་ཟེར་ན་ཡན་ལག་འདྲ་བའི་དུག་ར། ཁི་གེ་དབྱིབས་ཆི་རེད་ཟེར་ན་བྱ་རོག་གི་ཡན་ལག་དང་མཚུངས་པ་དེ་ཟེར་གི། ཨོ་བྱ་རོག་གི་ཡན་ལག་དང་འདྲ་བའི་དུག་ཆེན་པོ་ཀ་ཀོ་ལ་དང་འདྲ་བའི་སྲིན་པོ་གི་བུ་མོ་འདི་ནི། སྲིན་བུ་འདི་ནི་ཟེར་གོ་ནོ། སྲིན་བུ་ཟེར་གོ་ནོ་གི་འུ་ཆོས་ད་སྐབས་སྲིན་བུ་ཟེར་གོ་ནོ་དེ་གི་ནང་དོན་མ་རེད། སྲིན་པོ་གི་བུ་མོ་འདི་ནི་ཟེར་གྱི། སྲིན་པོ་གི་བུ་མོ་འདི་ནི། སྲིན་ཡུལ་ཕུང་བར་བྱེད་པའི་ལྟས་ངན་པ་ཟིག་རེད། སྲིན་པོ་གི་ཡུལ་འདི་ཕུང་བར་བྱེད་པའི་ལྟས་ངན་པ་ཟིག་རེད། དེ་ཡིན་ན་ད་འདི་ཆི་རེད་ཟེར་ན་ཡར་གསོ་མི་ཉན་གི། འདི་ཉར་གསོ་ཡེ་མི་ཉན་གི། འདི་ཆི་རེད་ཟེར་ན་གཞན་གྱི་གྲོགས་སུ་མེད་དེ། མྱི་གཞན་པ་གིས་ཆི་རེད་ཟེར་ན་གྲོགས་འདི་ཡང་ཆི་རེད་ཟེར་ན་མེད་གི། འོ་ན་གང་གི་གྲོགས་སུ་ཡེ་གི་དེ་ཟེར་ན། ངེས་པར་དུ་ཆུའི་གྲོགས་སུ་ཡེ། ད་ཆུས་བསྐུར་དགོས་གི། ཆུས་བསྐུར་དགོས་གི། ཆུ་ཀླུང་ཆེན་པོ་གི་ཆི་རེད་ཟེར་ན་གྲོགས་སུ་ཡེ་སོ་དེ་ཆི་རེད་ཟེར་ན་ད་བྲམ་ཟེ་དེ་གིས་ད་རྒྱལ་པོ་དང་བློན་པོའི་འཁོར་ལ་ཆི་རེད་ཟེར་ན་སྨྲས་བཏང་ཟིག། སྨྲས་དེ་ཟེར་ག། ཀ་ཀོ་ལ་ཡི་སྲིན་བུ་ནི། ཆུ་ཡི་གྲོགས་སུ་འོས་ཟེར་གོ་ནོ་གན་གི་ཚིག་གི་ཆི་རེད་ཟེར་ན་བྲམ་ཟེ་མཚན་མཁན་གྱིས་སྨྲས་པའི་ཚིག་རེད། བྲམ་ཟེ་མཚན་མཁན་གྱིས་ཆི་རེད་ཟེར་ན་སྨྲས་ནོ་གི་ཚིག་རེད། ཨོ་སྨྲ་བ་པོ་བྲམ་ཟེ་མཚན་མཁན་རེད། སྨྲ་བའི་ཡུལ་གང་རེད་དེ་ཟེར་ན། ཨོ་རྒྱལ་པོ་དང་ཆི་རེད་ཟེར་ན་བློན་པོའི་འཁོར་ཚོགས་རེད། དེས་ན་ད་ཆི་རེད་ཟེར་ན། འདི་ལྟ་བུ་འདི་ད་ཆི་རེད་ཟེར་ན་གསོ་མི་ཉན་གི། འདི་ཆི་རེད་ཟེར་ན་དུག་ལྟ་བུ་རེད། དུག་ཀ་ཀོ་ལ་ཆི་རེད་ཟེར་ན་འཐུང་བཏང་ས་ཚོ་ཆི་རེད་ཟེར་ན་སྲོག་ཆད་གཏོང་ག། དེ་བཞིན་དུ། ཨོ་སྲིན་པོ་གི་ཆི་རེད་ཟེར་ན་བུ་མོ་འདི་ཡང་ཆི་རེད་ཟེར་ན་ཁྱེད་གསོས་བཏང་ན་ད་ང་མ་ཟིག་ད་འདི་གིས་ད་ཆི་རེད་ཟེར་ན་སྲིན་པོ་གི་ཡུལ་འདི་ཆི་རེད་ཟེར་ན་ཕུང་གི་འཇུག་རྒྱུ་རེད། སྲིན་ཡུལ་འདི་ཕུང་ལ་སྦྱོར་རྒྱུ་རེད། དེ་ལྟ་བུའི་ཆི་རེད་ཟེར་ན་ཞབས་འདྲེན་མ་ཟིག་རེད། སྣ་ནག་མ་ཟིག་རེད། དེས་ན་ད་ཆི་རེད་ཟེར་ན་འདི་ཆུས་བསྐུར་ར་གཏོང་དེ་ཟེར། བྲམ་ཟེ་མཚན་མཁན་གྱིས་ཆི་རེད་ཟེར་ན་ངག་ནས་དེ་ལྟ་བུའི་ཚིག་གསུངས་ཟིག་ཟེར་གོ་ནོ། དེ་ནས་སྙན་ངག་གི་རྒྱན་བཤད་པ་བྱེད། སྙན་ངག་གི་རྒྱན་ཡིན་ན་ཆི་རེད་ཟེར་ན་ཀ་ཀོ་ལ་ཡི་སྲིན་བུ་ནི་ཟེར་གོ་ནོ། དེ་ཡང་ཆི་རེད་ཟེར་ན་ཀ་ཀོ་ལ་འདི་ཆི་རེད་ཟེར་ན་སྲིན་པོ་གི་བུ་མོ་གི་ཆི་རེད་ཟེར་ན་གཟུགས་སུ་བཀོད་པ་མ་རེད། ཀ་ཀོ་ལ་འདི་ཟེར་གོ་ནོ། གཞན་གྱི་སྲོག་འཕྲོག་པར་བྱེད་པའི་རྒྱུ་དང་ལྡན་པ། སྲིན་པོ་གི་བུ་མོ་སི་ཏཱ་འདི་ཆི་རེད་ཟེར་ན་སྲིན་པོ་གི་ཡུལ་འདི་ཕུང་བར་བྱེད་པའི་ཆི་རེད་ཟེར་ན་རྒྱུ་དང་ལྡན་པ་གཉིས་མཚུངས་པར་སྟོན་པར་འདོད་ནས། དེ་གཉིས་ཀ་ཆི་རེད་ཟེར་ན་གཞི་མཐུན་དུ་བསྡུས་པ་ར། དེས་ན་ཆི་རེད་ཟེར་ན་འབྲུ་མང་བའི་ཚིག་སྡུད་ཅན་གྱི་རྒྱན་རེད། འབྲུ་མང་བའི་ཚིག་སྡུད་ཅན་གྱི་རྒྱན་ཟེར་གོ་ནོ། རྐང་བ་ཐ་མ་འདི་ཆི་རེད་ཟེར་ན་ཆུའི་གྲོགས་སུ་འོས་ཞེས་སྨྲས་ཟེར་གོ། དེ་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། འདི་ཁིར་གིས་ཆི་རེད་ཟེར་ན་ཚིག་འདི་མོ་ཟིག་བཤད་ཚིག་ཟིག། འདི་སྨྲས་ཟེར་གོ་ནོ་གན་གི་ལ་ཀ་གཙོ་བོ་བབ་བཏང་ནི་རེད། དེ་ནོ་རྐྱེན་གིས་འདི་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། དེ་ནང་དོན་གསུམ་པ་མོ་རེད། ནང་དོན་བཞི་བ་ཡིན་ན་ཆི་རེད་ཟེར་ན་སི་ཏཱ་ཆུ་ཀླུང་གིས་ཁྱེར་བའི་ཚུལ་ར། དེ་ནས་དེ་ནི་དབུ་ཕྲེང་བཞིན། འབབ་པ་དགའ་བ་སྐྱེད་ཕྱིར་དང་། རང་ཉིད་གར་འགྲོའི་གཏོལ་མེད་པའི། ཆུ་ཀླུང་དགའ་མ་ཁྱེར་ཏེ་བྲོས་ཟེར་ནོ། དེ་ནས་ཟེར་གོ་ནོ་དེ་ཆི་ཟིག་ག་དེ་ནས་དེ་ཟེར་ནི་རེད་ཟེར་ན། བྲམ་ཟེ་མཚན་མཁན་ན་ཆི་རེད་ཟེར་ན། སི་ཏཱ་གི་ཆི་རེད་ཟེར་ན་ལག་པ་དེ་བལྟས་བསྟན་ནས། གཅིག་གིས་བལྟས་དེ་དང་ཆི་རེད་ཟེར་ན་འདི་ཆི་རེད་ཟེར་ན་སྲིན་ཡུལ་ཕུང་བར་བྱེད་པའི་ཀ་ཀོ་ལ་ལྟ་བུ་རེད། དེས་ན་འདི་ཆུས་བསྐུར་ར་གཏོང་ཟེར་ཡོད་ནི་ར། ཨོ་དེ་བཤད་པའི་མཚམས་དེ་ནས་ཟེར། ཚིག་སྨྲས་པའི་མཚམས་དེ་ནས། མཚན་མཁན་གྱི་ངག་བཞིན་དུ། བྲམ་ཟེ་མཚན་མཁན་གྱིས་ཆི་རེད་ཟེར་ན་བཤད་ནོ་ལྟར་ར། བུ་མོ་དེ་ཆི་རེད་ཟེར་ན་རིན་པོ་ཆེ་གི་སྒྲོམ་གི་ནང་བཅུག་བཏང་ཟིག། སྒམ་གི་ནང་བཅུག་བཏང་ཟིག་ར། སྒམ་ཆུང་ཆུང་ཟིག་གི་ནང་བཅུག་བཏང་ཟིག། མུ་ཏིག་གི་དོ་ཤལ་བཞིན་དུ་དཀར་ལ་འོད་འཚེར་བའི། གདོང་གི་དཀྱིལ་འཁོར་ལ། རྔུལ་ཆུ་གི་ཆི་རེད་ཟེར་ན་རྒྱུན་ལྟར་རབ་ཏུ་འབབ་པའི། ཆུ་ཀླུང་གི་ཆི་རེད་ཟེར་ན་སྙིང་ལ་དགའ་བ་སྐྱེད་པའི་ཕྱིར་དུ་བག་མ་ལ་བཏང་བཏང་ཟིག། འདི་ནི་དབུ་ཕྲེང་བཞིན་ཟེར་གོ་ནོ། ཆུ་བ། ཆུ་ཆི་རེད་ཟེར་ན་དབུ་བ་ཆུ་རེ་ཆི་རེད་ཟེར་ན་མར་ར་ཆུ་རེ་འཇུག་གོ་ནོ་དེ་བཞིན་དུ་དེ་ཟེར་གྱི། ཆི་ཟིག་རེད་ཟེར་ན། རིན་པོ་ཆེ་གི་སྒམ་གྱི་ནང་ཆི་རེད་ཟེར་ན། བུ་མོ་མཛེས་མ་དེ་བཞག་ནི་ར། དེ་ད་ཆི་རེད་ཟེར་ན་རླབས་ཀྱི་ཆི་རེད་ཟེར་ན་མཐོ་དམན་དང་བསྟུན་ནས། རླབས་ཀྱི་འགྲོས་དང་བསྟུན་ནས། རླབས་མཐོ་ན་ཆི་རེད་ཟེར་ན་སྒམ་དེ་ཡང་ཆི་རེད་ཟེར་ན་ཡར་ར་ཡང་། རླབས་དེ་དམའ་རི་ཐ་ཚོ། སྒམ་དེ་ཡང་ཆི་རེད་ཟེར་ན་མར་ར་ཤོང་བ་བབས། དེ་གས་ཆི་རེད་ཟེར་ན་མཐོ་དྲགས་རྒྱུ་ན་དམའ་དྲགས་རྒྱུ་ན། དཔེར་ན་ཆི་རེད་ཟེར་ན། དབུས་བླ་བྲང་གི་ཆི་རེད་ཟེར་ན་ཕྲེང་བ་ཇི་བཞིན་དུ། འབབ་པ་དགའ་བ་སྐྱེད་ཕྱིར་དང་ཟེར་ག། ཨོ་ཆུ་ཀླུང་དེ་ཆི་རེད་ཟེར་ན་བབས་པས་དེ་གའི་དལ་མོ་ཡེ་ནས་བཞུར་རེ་འགྱོ་གི། དེས་ན་ད་ཆི་རེད་ཟེར་ན་ཆུ་ཀླུང་གི་སྙིང་འདི་ལ་དགའ་བ་སྐྱེད་པའི་ཕྱིར་དུ། ཁྱོད་སྔོན་ཆད་ཆི་རེད་ཟེར་ན་གྲོགས་དང་བྲལ་བའི་ཆུ་ཀླུང་ཟིག། ད་སྐབས་ད་ཆི་རེད་ཟེར་ན་ཁྱོད་གྲོགས་ཟིག་སྟེར། གྲོགས་མོ་འདི་ཆི་རེད་ཟེར་ན་སྒམ་གི་ནང་ན་ཡོད། སྒམ་འདི་ད་ཆི་རེད་ཟེར་ན་ཆུས་ཁྱེར་ར་སོང་དེ་ད་ཆི་རེད་ཟེར་ན། ཆུ་ཀླུང་གི་སྙིང་འདི་ལ། ཆུ་ཀླུང་གཞོན་ནུ་གི་སྙིང་ལ་དགའ་བ་སྐྱེད་པའི་ཕྱིར་དུ། རིན་པོ་ཆེ་གི་སྒྲོམ་གི་མཛེས་མ་འདི་ད་ཆི་རེད་ཟེར་ན་ཆུ་ཀླུང་གྲོགས་མོ། འདི་ཆི་རེད་ཟེར་ན་བྱིན་བཏང་ཟིག། ཆུ་ཀླུང་གི་ཆི་རེད་ཟེར་ན་གྲོགས་སུ་བྱིན་བཏང་ཟིག། དེས་ན་རང་ཉིད་གར་འགྲོའི་གཏོལ་མེད་པའི། ཆུ་ཀླུང་དགའ་མ་ཁྱེར་ཏེ་བྲོས་ཟེར། ཨོ། ཆུ་བོ་འདི་ཆི་རེད་ཟེར་ན་ཁིར་གེ་སེམས་མེད་ཀྱི་ཆི་རེད་ཟེར་ན་དངོས་པོ་ཟིག་ར། དེ་ནོ་གི་རྐྱེན་གིས་རང་གི་གང་འགྱོ་རྒྱུ་ནི་ཁིར་གེ་ར་ཆི་རེད་ཟེར་ན་གདེང་ཚོད་མེད་གི། གཏོལ་མེད་པ། ཅི་བྱ་གཏོལ་མེད་རེད། གང་འགྱོ་རྒྱུ་ན་གང་ནས་འདུག་རྒྱུ་ན་དེའི་ཆི་རེད་ཟེར་ན་རང་དབང་དང་བྲལ་བ་ར། ད་བཞུར་རེ་ཆི་རེད་ཟེར་ན་གང་ཐོན་ན་གང་འགྱོ་རྒྱུ་ར། དེ་ནོ་རྐྱེན་གིས་རང་ཉིད་ཟེར་གོ་ནོ་ཆུ་ཀླུང་རང་ཉིད་ཟེར་རྒྱུ་ར། ཆུ་བོ་རང་ཉིད་ཆི་རེད་ཟེར་ན་གར་འགྲོ་འདིར་འདུག་གི་ཆི་རེད་ཟེར་ན་གཏོལ་མེད་པ་རང་དབང་མེད་པའི་ཆུ་ཀླུང་འདི་གི་ད་ཆི་རེད་ཟེར་ན་དགའ་མ་ཁྱེར་ཏེ་བྲིས། དགའ་མ་སུ་རེད་ཟེར་ན་རིན་པོ་ཆེ་གི་སྒྲོམ་རེད། རིན་པོ་ཆེ་གི་སྒྲོམ་གི་དགའ་མ་དེ་ཁྱེར་རེ་ད་ཆི་རེད་ཟེར་ན་ད་ས་སྟོང་ལུང་སྟོང་བ་ཆི་རེད་ཟེར་ན་བྲོས་འགྱོ་གི། ད་ཆུས་ཁུར་བཏང་ཟེར་གོ་ནོ་ནང་དོན་གཙོ་བོ་དེ་རེད། འདིའི་སྐབས་ཀྱི་ཆི་རེད་ཟེར་ན་བཞིན་ཟེར་གོ་ནོ་གི་ན། བཞིན་སྒྲ་འདི་ལ་ཆི་རེད་ཟེར་ན། འགྲེལ་ཚུལ་གཉིས་ཡོད་གི། དེ་ནས་དེ་ནི་དབུ་ཕྲེང་བཞིན་ཡོད་ག། དེ་གི་བཞིན་སྒྲ་གི་ན་ཆི་རེད་འགྲེལ་ཚུལ་གཉིས་ཡོད་གི། གཅིག་ཆི་རེད་ཟེར་ན། དེ་ནས་མཚན་མཁན་གྱི་ངག་བཞིན་དུ། བུ་མོ་དེ་ནི་རིན་པོ་ཆེའི་སྒྲོམ་མ་བཅུག་སྟེ་དང་། དབུའི་རླབས་ཕྲེང་ངོ་མཚར་བསྩོགས་པ་བཞིན་དུ་འབབ་པའི་ཆུ་ཀླུང་དགའ་མ། ཆུ་ཀླུང་ཆེན་པོ་ར། འདི་གི་སྙིང་ལ་དགའ་བ་སྐྱེད་པའི་ཕྱིར་དུ་འོག་མ་ལ་བཏང་ཟེར་ནོ། འདི་འགྲེལ་ཚུལ་གཅིག་རེད། ད་གཅིག་འུ་ཆོས་གོང་ནས་འགྲེལ་བཤད་རྒྱབ་སོང་ནོ་དེ་ར། གང་ལྟར་ཀྱང་ཆི་རེད་ཟེར་ན་འགྲེལ་དེ་གཉིས་ཀ་འགྲེལ་ཚུལ་ཙམ་གྱི་ཁྱད་པར་ལས་བརྗོད་བྱ་གི་དོན་ཆི་རེད་ཟེར་ན་ཕལ་ཆེར་གཅིག་གི། དེས་ན་ཆི་རེད་ཟེར་ན་ད་རང་རང་གི་བློ་ངོར་གང་འབབ་ན་དེ་བཞིན་དུ་ཆི་རེད་ཟེར་ན་བཟུང་ན་དེ་འགལ་བ་གི་ཅང་མེད་གི། འདི་གི་རྒྱན་ཆི་རེད་ཟེར་ན་གཙོ་བོ་སེམས་ལྡན་གྱི་ཁྱད་ཆོས་དེ་ཆི་རེད་ཟེར་ན་སེམས་མེད་ཆུ་ཀླུང་ལ་ཆི་རེད་ཟེར་ན་བཀོད་ནོ་གི་རྐྱེན་གིས། ཏིང་ངེ་འཛིན་གྱི་ཡོན་ཏན་དང་ལྡན་པའི་ཆི་རེད་ཟེར་ན་རྒྱན་རེད། ཏིང་ངེ་འཛིན་གྱི་རྒྱན་རེད། འདི་ཡིན་ན་སློབ་ཚན་བཞི་བ་རེད། ལེའུ་བཞི་བ་འདི་ནས་ད་ཆི་ལས་ཚར་སོང་། དེ་ནས་འུ་ཆོས་སློབ་ཚན་ལྔ་བ་ལེའུ་ལྔ་བ་བཤད། འདིའི་ནང་ནས་ཆི་རེད་ཟེར་ན་སི་ཏཱ་རྒྱལ་བོ་རཱ་མ་ནའི་བཙུན་མོར་ཐོབ་ཚུལ་ཟེར་གོ་ནོ། ད་སྲིན་པོ་གི་ཡུལ་ནས་ཆི་རེད་ཟེར་ན་སྐྱེས་པའི་ད་ཆི་ཆུ་ཀླུང་བ་བསྐུར་བཏང་ནོ་གི་མཛེས་མ་དེ་ཟེར་གི། འཛམ་གླིང་གི་ཆི་རེད་ཟེར་ན་རྒྱལ་བོ་རཱ་མ་ན་ཟེར་གོ་ནོ་འདི་གི་ཆི་རེད་ཟེར་ན་བཙུན་མོ་ཐོབ་པའི་ཚུལ། འདིའི་ནང་ནས་ནང་དོན་ཆེ་ཟིག་གི་བཞི་ཡོད་གི། གཅིག་ཡིན་ན་ཆི་རེད་ཟེར་ན་འཛམ་བུ་གླིང་གི་ཆི་རེད་ཟེར་ན་ཞིང་བ་ཐམས་ཅད་གིས། རྫིང་གི་ཡུར་བ་གི་ནང་ནས། རྐ་གི་ནང་ནས་རིན་པོ་ཆེ་གི་སྒྲོམ་བུ་ཟིག་རྙེད་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་སྒྲོམ་དེ་ལས་བུ་མོ་མཛེས་མ་ཟིག་ཆི་རེད་ཟེར་ན་ཐོབ་པ། གསུམ་པ་ཡིན་ན་མཛེས་མ་དེ་རྒྱལ་བོ་རཱ་མ་ན་ལ་ཕུལ་བ། བཞི་བ་ཡིན་ན་རྒྱལ་བོ་གིས་སི་ཏཱ་ཁབ་ཏུ་བཞེས་པའི་ཆི་རེད་ཟེར་ན་སྙན་པའི་གྲགས་པ་གིས་ཆི་རེད་ཟེར་ན་ས་སྟེང་ལ་ཁྱབ་པ། འདི་མོ་ཟིག་གི་ཆི་རེད་ཟེར་ན་དོན་ཚན་བཞི་ཡོད་གི། དེའི་ནང་གི་དོན་ཚན་ཆེ་བོ་དང་པོ་གི་ནང་ན། ཡང་ཆུང་ཆུང་ཟིག་གི་གཉིས་ཡོད་གི། ཞིང་བ་ཐམས་ཅད་ཀྱིས་རྐ་མགོ་ཆི་རེད་ཟེར་ན་རྫིང་བུ་སྐྱེས་པའི་ནང་ནས་སྒྲོམ་དེ་ཆི་རེད་ཟེར་ན། ཁི་ཆོའི་རྫིང་གི་ནང་ཆི་རེད་ཟེར་ན་ཐོན་འདུག། འདིའི་ངང་ཚུལ་བསྟན་པ་རེད། གཉིས་པ་ཡིན་ན་ཆི་རེད་ཟེར་ན་ཞིང་བ་འགའ་ཞིག་ཆི་རེད་ཟེར་ན་ཡུར་བའི་སྒོ་བསལ་དུ་སོང་བའི་ཆི་རེད་ཟེར་ན་སྒྲོམ་དེ་རྙེད་པ། འདི་མོ་ཟིག་གི་གཉིས་ཡོད་གི། དེའི་ནང་ནས་དང་པོ་ཡིན་ན་ཆི་རེད་ཟེར་ན། ཁུ་བའི་དཔྱིད་ཀྱིས་ངལ་བའི་ཆུ་རྒྱུན། འཛམ་བུའི་གྲོང་ཁྱེར་ཞིང་བ་ཡིས། རྫིང་གི་མལ་ཆེན་རྩི་ཐོག་ཟ་འོས། སྙེ་མ་མཐོ་ལྡན་བཤམས་པར་ཞུགས། དེར་ནི་ངལ་བའི་དྲན་པ་སྟོར་ཏེ། མིག་གསུམ་གཉིད་ཀྱིས་ནོན་པར་གྱུར། མུ་ཏིག་ཕྲེང་འདྲའི་བ་ལང་ཁ། ཆུ་དྲ་བས་འབྲེལ་བར་སྦྲེང་བ་བཞིན། འདིའི་གོ་དོན་ཆི་ཟིག་རེད་ཟེར་ན། སི་ཏཱ་ཞེས་པའི་བུ་མོ་མཛེས་མ་ཁྱེར་བས་རིན་པོ་ཆེའི་སྒྲོམ་དང་བཅས་པའི་ཁུར་ཤིན་ཏུ་ལྗི་བ་ཁུར་རེ། ཞིག་ཆི་རེད་ཟེར་ན་ཁུར་བོ་ལྗིད་མོ་ར། ཁུར་བོ་ལྗིད་མོ་འདི་ཁུར་རེ། དུས་ཡུན་རིང་མོ་ཟིག་ག་ད་ཆི་རེད་ཟེར་ན་རྒྱུག་རྒྱུག་རྒྱུག་གི། དེའི་དབང་གིས་ད་ཆི་རེད་ཟེར་ན། ཁུར་བོ་གི་ལྗིད་དེ་གིས་ད་ཆི་རེད་ཟེར་ན་ཆུ་ཀླུང་གི། ཆུ་ཀླུང་འདི་གི་ཆི་རེད་ཟེར་ན་ལུས་པོ་འདི་ད་ཞིག་ཐང་ཆད་སོང་ཟིག། ངལ་བ་ར་དེ་གི། ད་ཞིག་ཆི་རེད་ཟེར་ན་ངལ་ཐང་ཆད་ལས་ད་གི། ངལ་ཐང་དེ་གང་གིས་ཆད་གི་བཅུག་ནི་རེད་ཟེར་ན། སི་ཏཱ་དང་བཅས་པའི་ཆི་རེད་ཟེར་ན་རིན་པོ་ཆེ་སྒྲོམ་དེ་གི་ལྗིད་ཀྱིས་ད་ཆི་རེད་ཟེར་ན་ངལ་ཐང་ཆད་གི་བཅུག་བཏང་ཟིག། དེ་ལྟ་བུའི་ངལ་ཐང་ཆད་པའི་ཆུ་བོ་གི་རྒྱུན་དེ་ཟེར་གྱི་རེད། ཆུ་བོ་གི་རྒྱུན་བཟང་བོ་དེ་ད་སྐབས་གང་ང་བཞུར་རེ་ཐོན་བཏང་ཟིག་ཡོད་ཟེར་ན། ལྷོ་ཕྱོགས་འཛམ་བུ་གླིང་གི་གྲོང་ཁྱེར་ར། རྒྱ་གར་གི་གྲོང་ཁྱེར་ཟིག་ག་ཐོན་བཏང་ཟིག། རྒྱ་གར་གི་གྲོང་ཁྱེར་དེ་ན་དེ། གནས་ཡོད་པའི་ཞིང་བ་ཐམས་ཅད་ཀྱིས་ཆི་ཟིག་ཡེད་དགོས་གི་ཟེར་ན། ཞིང་ང་ཆི་རེད་ཟེར་ན་ཆུ་འདྲེན་དགོས་གི། ཆུ་འདྲེན་པའི་ཆེད་དུ། རྫིང་བུ་སྐྱེས་ཡོད་གི། རྫིང་བུ་སྐྱེས་ཡོད་ནོ་གི་ཆི་རེད་ཟེར་ན། ཉ་སྟན་བདེ་མོ་ཡེད་ནས་བཏང་ཡོད་ག་ཁིར་གི། ད་ཆུ་ཡིན་ན་གཡོ་བ། སྐད་ཅིག་ཙམ་ལ་ཡང་ཆི་རེད་ཟེར་ན་བརྟན་པ་མེད་པར་གཡོ་བའི་རང་བཞིན་ཅན་ར། འོན་ཀྱང་ད་སྐབས་ད་ཆི་རེད་ཟེར་ན་ཆུ་དེ་སྐྱེས་བཞག་ག། ཆུ་སྐྱེས་གི་ནང་ན་ཆི་རེད་ཟེར་ན་རྫིང་གི་ནང་ན་སྐྱེས་བཞག་ནི་རེད། སྐབས་དེ་ད་ཆི་རེད་ཟེར་ན་ཤིན་ཏུ་མལ་སྟན་བདེ་བ་རེད། མལ་སྟན་བདེ་བ། ཁིར་གི་འཇམ་པོ་ཡང་ཡིན་ནི། འདི་མོ་གི་ཆི་རེད་ཟེར་ན་དེའི་ནང་ད་ཆི་རེད་ཟེར་ན། རིན་པོ་ཆེ་སྒྲོམ་ཁུར་བའི་ཆི་རེད་ཟེར་ན་ཆུ་ཀླུང་གི་རྒྱུན་བཟང་བོ་དེ་ད་ཆི་རེད་ཟེར་ན་དེ་ཐོན་བཏང་ཟིག། ད་རྫིང་གི་ནང་ང་ཆི་རེད་ཟེར་ན་ཆུ་དེ་བཞུར་རེ་བུད་ཟིག། དེས་ན་ད་ཆི་རེད་ཟེར་ན། རིན་པོ་ཆེ་གི་སྒྲོམ་ར་ཆི་རེད་ཟེར་ན་དེ་ཁུར་རེ་བུད་ཟིག་ཟེར་གོ་ནི། རྫིང་བུ་དེ་གི་ཆི་རེད་ཟེར་ན་ཁོ་ར་ཁོར་ཡུག་གི་ཆི་རེད་ཟེར་ན། ཡུལ་ལྗོངས་གི་གནས་ཚུལ་ཇི་ལྟ་བུ་རེད་ཟེར་ན། རྫིང་བུ་དེ་གི་ཁོ་ར་ཁོར་ཡུག་ན། རྩི་ཐོག་གི་རིགས་ཀྱི་ཆི་རེད་ཟེར་ན་འབྲས་བུ། ཟ་བར་འོས་པ། ད་ཆི་རེད་ཟེར་ན་འུ་ཆོས་གང་ཟག་གིས་ཟོས་ན་ཆོག་ནོ་གི། མྱི་ཐམས་ཅད་ཀྱིས་ཆི་རེད་ཟེར་ན་བཟའ་བར་རུང་བའི་ཆི་རེད་ཟེར་ན། རྩི་ཐོག་གིས་ཆི་རེད་ཟེར་ན་གང་ཡོད་གི། འབྲས་བུ་དང་བཅས་པའི་ཆི་རེད་ཟེར་ན་སྙེ་མ་འདི་ད་ཆི་རེད་ཟེར་ན་ཐོགས་ད་གི། ད་སྟོན་ཁ་གི་དུས་ར། སྟོན་དུས་འདི་ལ། གཉིས་མ་མཐོ་ལྡན་བྱ་འབར་ཞིག་གཉིས་མ་འདི་ཆི་རེད་ཟེར་ན་ཆུང་ཆུང་མ་རེད། དམའ་མོ་ཡི་སྐྱེས་མེད་གི། འདི་ཆི་རེད་ཟེར་ན་གཉིས་མ་གི་ཆི་རེད་ཟེར་ན་གང་བུ་ཡོངས་སུ་ཆི་རེད་ཟེར་ན་རྫོགས་པ། དེ་མི་ཚད་གི་ཆི་རེད་ཟེར་ན་ཁི་གེ་ཆི་རེད་ཟེར་ན་མཐོན་པོ་ཡིན་ནི་སྐྱེས་ཡོད་ནི། འདི་མོ་གི་ཆི་རེད་ཟེར་ན་གང་ན་གི། དེ་གང་ད་ནོ་གི་སྐབས་དེ་ལ་ད་ཆི་རེད་ཟེར་ན། དེའི་ཁོར་ཡུག་ན་བསྐོར་ཡོད་ནོ་གི་རྫིང་བུ་དེའི་ནང་ད་ཆི་རེད་ཟེར་ན་ཞུགས་ཟེར་གོ་ནོ་སུ་ཞུགས་པ་རེད་ཟེར་ན་སྒྲོམ་བུ་ཞུགས་པ་རེད། རིན་པོ་ཆེ་གི་སྒྲོམ་འདི་ཆི་རེད་ཟེར་ན་ཞུགས་དང་ཞུགས་ས་གང་རེད་ཟེར་ན། རྫིང་བུ་གི་ནང་རེད། རྫིང་དེའི་ཆི་རེད་ཟེར་ན་ཁོར་ཡུག་གི་ཁྱད་ཆོས་ཆི་མོ་ཟིག་རེད་ཟེར་ན། སྲབ་རེ་བའི་ཆི་རེད་ཟེར་ན་རྩི་ཏོག་གི་འབྲས་བུ་དང་ལྡན་པའི་ཆི་རེད་ཟེར་ན་རྩི་ཏོག་གི་ཆི་རེད་ཟེར་ན་གང་ན་གི་ཟེར་གོ་ནོ་ནང་དོན་འདི་རེད། འོ་ན་ཞུགས་ནས་ཇི་ལྟར་གྱུར་ཟེར་ན། དེར་ནི་ངལ་བའི་དྲན་པ་སྟོར་ཟེར་ཡོད་ཀ། དེ་ཞུགས་དེ་དང་ཆི་རེད་ཟེར་ན་ངང་ཚུལ་ཇི་ལྟ་བུའི་སྒོ་ནས་ཆི་རེད་ཟེར་ན་གནས་ཡོད་གི་ཟེར་གྱི་ན། དེར་ནི། རྫིང་དེའི་ནང་ཞུགས་དང་ཡིན་ད་ཆི་རེད་དང་ཟེར་ན་ངལ་བའི་དྲན་པ་སྟོར་ཏེ། ད་ཞུགས་ཐང་ཆད་དང་ད་ཁོ་བ་གི་ཐོན་ས་ཟིག་ཐོན་དང་ད་ཁེ་ར་ཅིག་མ་ཟིག་འཕྲོ་བོ་གི་ཟེར་འདོད་ལེ། ཁིར་གི་ཆི་རེད་ཟེར་ན་ངལ་ཐང་ཆད་པ་དེ་ཆི་རེད་ཟེར་ན་གསོ་བའི་ཕྱིར་དུ། དྲན་པ་སྟོར་ཏེ་དེ་ཡོད་ཀ། ཨོ། ད་རིན་པོ་ཆེ་གི་ཆི་རེད་ཟེར་ན་སྒྲོམ་དང་། སྒྲོམ་དེའི་ནང་ན་ཡོད་ནོ་གི་ཆི་རེད་ཟེར་ན་མཛེས་མ་འདི་ད་ཆི་རེད་ཟེར་ན་ཁོས་ཁུར་ཡོད་པ་འདོད་ཅིག་གོ། སྔོན་ཆད་ཆི་རེད་ཟེར་ན་འདུ་ཤེས་དེ་བཅངས་ངེ། ཡིད་ལ་ཆི་རེད་ཟེར་ན་ཀུན་སློང་དེ་བཅངས་བཅངས་ད་ཆི་རེད་ཟེར་ན་ཁུར་ཡིན་ན་རུང་བ་ཅིག་ཡོང་ནི་ར། དེ་ག་ཅིག་ཁྱེར་སོང་ད་ཆི་རེད་ཟེར་ན་ཁི་གི་ད་སྐབས་ད་རྫིང་བུ་འདིའི་ནང་ང་ཆི་རེད་ཟེར་ན་ཐོན་དང་། ཆུ་བོ་གི་རྒྱུན་འདི་ཆི་རེད་ཟེར་ན་རྫིང་བུ་འདིའི་ནང་ཐོན་དང་། རྫིང་བུ་འདིའི་ནང་ང་ཐོན་ན་ད་ཆི་རེད་ཟེར་ན་ཁོ་ཞིག་ངལ་ཐང་ཆད་དང་། ད་ཁྱོད་བ་གི་མཛེས་མ་དང་། སྒྲོམ་བུ། ཁྱེད་གཉིས་ད་ཆི་རེད་ཟེར་ན་གང་སོང་ན་སོང་དུ་འདོད་ལེ། ད་ཆི་རེད་ཟེར་ན་ཧར་ཧང་དང་ཟིག་དྲན་པ་སྟོར་ཟེར་གོ་ནོ་ནང་དོན་འདིར། མཛེས་མ་སྒྲོམ་དང་བཅས་པའི་ཆི་རེད་ཟེར་ན་བཅས་པ་འདོད་པའི་དྲན་པ་འདི་ཡོངས་སུ་སྟོར་དང་ཟིག་ཧར་སྟོར་དང་ཟིག་ཟེར་གོ་ནོ་ནང་དོན་འདིར། སྟོར་དེ་དང་ཆི་ཟིག་ཡིན་དང་ཟིག་མིག་ཟུམ་གཉིད་ཀྱིས་ནོན་པར་གྱུར། གཉིད་ཀྱིས་ཆི་རེད་ཟེར་ན་བཙུམས་དང་ཟིག་ཆུ་བོ་གི་གཉིད་ཟེར་གོ་ནི་རེད་འདི་གི། ད་ངལ་ཐང་ཆད་དང་ཟིག་ངལ་ཐང་ཆད་དང་ད་ཆི་རེད་ཟེར་ན་རང་གི་དགའ་མ་དང་བཅས་པའི་ཆི་རེད་ཟེར་ན་སྒྲོམ་བུ་ག་འདི་ད་ཆི་རེད་ཟེར་ན་གང་ན་གང་འགྱོ་ན་འགྱོ་གི་ཞིག་དེ་ར་བརྗེད་སོང་ཟིག་དེ་བརྗེད་སོང་ནས་མི་ཚད་གི་ཆི་རེད་ཟེར་ན་ངལ་ཐང་ཆད་པའི་དབང་གིས་ཆི་རེད་ཟེར་ན་ད་གཉིད་ཀ་ཆི་རེད་ཟེར་ན་ལྡང་མ་ཐུབ། གཉིད་ཟུམ་སོང་ཟིག་གཉིད་ཟུམ་སོང་བས་ཆི་རེད་ཟེར་ན་གཉིད་ཀྱིས་ནོན་པར་གྱུར། ད་ཆི་རེད་ཟེར་ན་གཉིད་ལོག་སོང་ཟིག་ད་ཆུ་ཀླུང་ཆི་རེད་ཟེར་ན་གཉིད་ལོག་སོང་ཟིག་སྐབས་དེ་ལ། མུ་ཏིག་ཕྲེང་འདྲའི་བ་ལང་ཁ་ཆུ་དྲ་བས་འདེད་པར་སྦྲང་བུ་བཞིན། ད་སྒྲོམ་བུ་དེའི་ངང་ཚུལ་ཇི་ལྟ་བུ་རེད། ད་སྐབས་ཆི་རེད་ཟེར་ན་རྫིང་བུ་གི་ནང་ཐོན་དང་ཟིག་ཆུ་ཀླུང་གིས་ད་ཁིར་གི་ལས་འགན་ཡོངས་སུ་འགྲུབ་སོང་། ཁྱེར་རེ་ཆི་རེད་ཟེར་ན་འཛམ་བུ་གླིང་གི་ཞིང་བ་གི་ཆི་རེད་ཟེར་ན་རྐང་མགོ་ན་སྐྱེས་ཡོད་ནོ་གི་ཆི་རེད་ཟེར་ན་རྫིང་བུ་གི་ནང་ཐོན་དང་ད་ཁིར་གི་ལས་འགན་ཡོངས་སུ་འགྲུབ་སོང་ཟིག་འོ་ན་སྐབས་འདི་ལ། འོ་རང་གི་ཆི་རེད་ཟེར་ན་ཆུ་ཀླུང་གཞོན་ནུ་ར། ཆུ་ཀླུང་གཞོན་ནུ་གིས་ཆི་རེད་ཟེར་ན་ཧར་ར་དོར་བཏང་ནོ་བརྗེད་བཏང་ནོ་གི་སྒྲོམ་བུ་དེའི་ངང་ཚུལ་ཇི་ལྟ་བུ་རེད་ཟེར་ན། མུ་ཏིག་ཕྲེང་འདྲའི་བ་ལང་ཁ་ཆུ་དྲ་བས་འདེད་པར་སྦྲང་བུ་བཞིན། འོ་སྐབས་དེ་ལ་རང་གི་བདག་པོ་གིས་དོར། རང་གི་བདག་པོ་ཆི་རེད་ཟེར་ན་གང་རེད་ཟེར་ན་ཆུ་ཀླུང་རེད། ཆུ་ཀླུང་གིས་ཆི་རེད་ཟེར་ན་ཧར་ར་དོར་བཏང་ནོ་གི་རིན་པོ་ཆེ་གི་སྒྲོམ་དེ་ཟེར་གྱི་རེད། མུ་ཏིག་གི་ཕྲེང་བ་འདི་ན་ཡོད་གི་དེ་ཟེར། མུ་ཏིག་གི་ཕྲེང་བ་འབྲི་ན་ད་འདི་ཁའི་འབྲི་དགོས་ནི་རེད་དེ་འདོད་ལེ། རི་མོ་འབྲི་བ་དང་མཚུངས་པར། མུ་ཏིག་གི་ཕྲེང་བ་འབྲི་ན་ད་འདི་ཁའི་འབྲི་དགོས་ནི་རེད་དེ་ཟེར། ཆི་རེད་ཟེར་ན་རི་མོ་འབྲི་བ་དང་ཆ་མཚུངས་པར། ཆུ་རྫིང་གི་དཀྱིལ་དེ་ནས་ཡང་ནས་ཡང་དུ་དལ་མོ་གི་ངང་ནས་འཁོར་ཞིང་འགྱོ་གི། འཁོར་ཞིང་རྒྱུ་བ། འཁོར་ཞིང་རྒྱུ་བའི་ངང་ཚུལ་དེ་ཅི་ལྟ་བུ་རེད་ཟེར་ན། བ་ལང་གི་ཁ་ཆུ་རིང་མོ་གི་ནང་། ཁ་ཆུ་དེ་ཆི་རེད་ཟེར་ན་ད་གསར་ཆུ་ར། གསར་ཆུ་དེ་ཙ་ར་ར་ཡིན་ནས་ཆི་རེད་ཟེར་ན་ད་དྲ་བ་གི་ཐང་ནས་ཆི་རེད་ཟེར་ན་འབྲེལ་འདུག་གི། དྲ་བ་གིས་འབྲེལ་ཡོད་པའི་བ་ལང་གི་ཁ་ཆུ་དེ་ལ་སྦྲང་བུ་དག་གིས་འཁོར་ཞིང་རྒྱུ་བ་དང་མཚུངས་སོ། ད་སྦྲང་མ་ཡོད་ཀ། སྦྲང་མ་ཐམས་ཅད་ཆི་རེད་ཟེར་ན་བ་ལང་གི་གསར་ཆུ་གི་དྲ་བ་གི་ནང་ང་ཆི་རེད་ཟེར་ན་འཁོར་དགོས་ནོ་ར་ཨ་ན་མ་ན་རེད། ད་ཆི་རེད་ཟེར་ན་འདི་ཁའི་འཁོར་འདི་ཁའི་འཁོར། དལ་མོ་ཡིན་ནི་ངང་ཚུལ་གི་སྒོ་ནས་ཆི་རེད་ཟེར་ན་དེ་ཡི་ངང་ཚུལ་གྱི་སྒོ་ནས་ཆི་རེད་ཟེར་ན། ད་འཁོར་གི་འདུག་གི་ཟེར་ནོ་ནང་དོན་འདིར། ད་རྫིང་དེ་ནང་ཆུ་ཡོང་གི་འདུག་ག། ཆུ་ཡོང་ན་ད་ཆི་རེད་ཟེར་ན་ཆུ་གི་འགྲོས་དེ་དང་བསྟུན་ནས་ད་ཆི་རེད་ཟེར་ན། ཧར་ར་འཁོར་ཚུར་ར་འཁོར། ཧར་ར་སོང་ཚུར་ར་སོང་བའི་ཆི་རེད་ཟེར་ན་དེ་གི་འདུག་གི་ཟེར་ནོ་ནང་དོན་འདི་རེད།